གཉིས་པ་ཀུ་ལི་རྣམ་གྲངས་ཤིག་ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ང་ཚོ་དེ་རིང་སེམས་ཙམ་པའི་ལྟ་གྲུབ་འཆད་ཁྲིད་བྱེད་པའི་ཉི་མ་ལྔ་པ་དེ་རེད། ཉི་མ་ལྔ་པ་དེ་རེད། དེ་ནས་ག་རེ་ཟེར་དགོས་རེད། ད་ཁ་སང་སྔོན་མའི་སློབ་ཚན། ཁ་སང་ཞོགས་པའི་ཞོགས་ཀའི་སློབ་ཚན་དེའི་འཕྲོ་དེ་ད་ངས་མུ་མཐུད་ནས་འདུག་ཞུ་གི་ཡིན། རྣམ་པ་ཚོ་ཐུགས་ལྷོད་པོ་བྱས་གསན་རོགས་བྱེད། ད་ཁ་སང་སྐད་ཆ་བཤད་བཞག་རྒྱུ་དེ་གི་དེ་ད་སེམས་ལ་ཡོད་པའི་ཐོག་ནས། ཁ་སང་སྐད་ཆ་བཤད་བཞག་རྒྱུ་དེ་གི་དེ་སེམས་ལ་ཡོད་པའི་ཐོག་ནས། ཨ་ནི་ད་དེ་གང་ལ། དཔེར་ན་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནང་དེ་འདྲ་གསུངས་ཡོད་རེད་བ། ལྕགས་སྲེག་ས་གཞི་སུ་ཡིས་ཤེས། ཨ་ནི་མེ་ཚོགས་རེད་མི་འདུག་མོ་ཚོགས་རེད་འདུག་བུད་མེད་ཚོགས་རེད་འདུག་ལྕགས་སྲེག་ས་གཞི་སུ་ཡིས་ཤེས། མོ་ཚོགས་དེ་དག་ཅི་ལས་བྱུང་། ཨ་ནི་དེས་ན་དེ་དག་ཐམས་ཅད་ནི་སྡིག་སེམས་འབྱུང་བ་ཐུབ་པས་གསུངས། ཟེར་དུས་སློབ་དཔོན་ཞི་བ་ལྷ་དེ་མ་ཐལ་འགྱུར་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྩ་ནས་ཐལ་འགྱུར་བའི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ཡང་། དཔེར་ན་དམྱལ་བའི་ལྕགས་སྲེག་གི་ས་གཞི་ལ་སོགས་པ་དང་། དམྱལ་བ་རྣམས་ལ་ད་སྡིག་པའི་ལས་ཀྱི་འབྲས་བུ་བྱས་པའི་གང་ཟག་རང་གིས་ཨ་ནི་སྡུག་བསྔལ་མྱོང་ས་གི་གནས་དང་། ཨ་ནི་ཅིག་མཚོན་ཆ་དང་། ཨ་ནི་དེ་མ་ཡིན་པའི་གི་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་བདུད་པོ་ལྟ་ངན་གྱི་ད་དེ་ནང་ལ་མོ་ཚོགས་ཟེར་ཡོད་རེད། ཨ་ནི་བུད་མེད་ཀྱི་ཚོགས་ལ་སོགས་པ་དེ་དག་དེ་གང་ལས་བྱུང་བ་རེད་ཟེར་ན། སྡིག་སེམས་ལས་གྱུར་པ་རེད་མ་གཏོགས་བཟོ་མཁན་སུ་གཅིག་ཡོད་མ་རེད་གསུངས་རེད་བ། ལྕགས་སྲེག་ས་གཞི་སུ་ཡིས་བྱས། མོ་ཚོགས་དེ་དག་ཅི་ལས་བྱུང་། དེས་ན་དེ་དག་ཐམས་ཅད་ནི་སྡིག་སེམས་འབྱུང་བ་ཐུབ་པས་གསུངས། སྡིག་པའི་སེམས་ལས་བྱུང་བ་རེད་ཟེར་ཏེ། ད་དེ་ལབ་སྟངས་འདི་སེམས་ཙམ་པ་དང་ཐལ་འགྱུར་བ་གཉིས་པོ་གཅིག་པ་རེད་བ། སེམས་ཙམ་པས་བྱས་ན་ཡང་ད་ག་རང་ལབ་ཀྱི་རེད་བ། ལྕགས་སྲེག་ས་གཞི་སུ་ཡིས་བྱས། མོ་ཚོགས་དེ་དག་ཅི་ལས་བྱུང་། དེས་ན་དེ་དག་ཐམས་ཅད་ནི་སྡིག་སེམས་འབྱུང་བ་ཐུབ་པས་གསུངས་ཟེར། སྡིག་པའི་སེམས་ལས་བྱུང་བ་རེད་ཟེར་ཏེ། རེད་དེ་ཡིན་ན་ཡང་ད་སྡིག་པའི་སེམས་ལས་བྱུང་སྟངས་ཀྱི་འགྲེལ་བཤད་རྒྱག་འོང་དུས་དངོས་གནས་ཀྱི་ཕ་གི་ག་རེ་ཟེར་དགོས་རེད། དམྱལ་བའི་གི་གནས་ཀྱི་འཇིག་རྟེན་པ་བྱུང་སྟངས་ཀྱི་ཐོག་ལ་འགྲེལ་བཤད་རྒྱག་འོང་དུས། ཐལ་འགྱུར་བ་དང་སེམས་ཙམ་པ་གཉིས་པོ་དེ་རྦད་དེ་ཁ་ཁ་ཆགས་འགྲོ་གི་འདུག་མ་གཏོགས་གཞན་ཐལ་འགྱུར་བས་ཀྱང་གསུང་རྒྱུ་དེ་འདྲ་གསུང་གི་ཡོད་རེད། བོད་ཡིག་མང་ཆེ་བ་ནང་ལ་མེ་ཚོགས་ཡོད་རེད། དེ་ནོར་བསྡད་འདུག་ད་ལྟ་སྤྱོད་འཇུག་དེ་སཾ་སྐྲྀཏ་ཀྱི་དཔེ་ཆ་མ་ཤོད་ཕྱི་མ་དེ་ལྷག་བསྡད་ཡོད་རེད་བ། དེ་ནང་ལ་མོ་ཚོགས་རེད། མོ་ཚོགས། འགྲེལ་པ་ཡོངས་རྫོགས་ནང་ལ་མོ་ཚོགས་རེད། རྒྱལ་ཚབ་རིན་པོ་ཆེའི་འགྲེལ་པའི་ནང་ལ་མོ་ཚོགས་རེད། ད་ངས་དེ་འགྲེལ་བཤད་རྒྱག་དགོས་ཡ་ག་རེ་ཟེར་ན་དེ་གནད་འགག་ཆེན་པོ་ཡོད་རེད། ག་རེ་ཟེར་ན་རེད་བ། མང་ཆེ་བ་ཅིག་མེ་ཚོགས་ལབ་པ་ཡིན་ན་ནི་དོན་དག་དང་འབྲེལ་ཆེ་བ་འདུག་དྲན་གོ་བ་རེད། ག་རེ་ཟེར་ན་ཁོ་ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་ཟེར་དུས་ཁོ་ཏག་ཏག་རེད་དེ་ར། དམྱལ་བའི་ལྕགས་སྲེག་ས་གཞི་དེ་སུས་བཟོས་རེད། བཟོ་རྒྱུ་ཡོད་མ་རེད། དམྱལ་བའི་མེ་དེ་སུས་བཟོས་རེད། བཟོ་རྒྱུ་ཡོད་མ་རེད་ཟེར། དེར་སྦྱར་ན་ཁོ་ཏག་ཏག་རེད། མོ་ཚོགས་ཟེར་ན་བུད་མེད་ཀྱི་ཚོགས་ཟེར་ན་གོ་ཅི་ག་རེ་འདུག་དྲན་གོ་བ་རེད། ད་བོད་ཡིག་ནང་ལ་མེ་དང་མོ་ཟེར་དུས་ག་ལ། འགྲེང་བུ་ན་རོ་གི་ཁྱད་པར་དེ་མ་གཏོགས་མིང་གཞི་གཅིག་པ་རེད་བ། དེ་ཡིན་ད་ནོར་འཁྲུལ་རྩ་བ་གཅིག་རེད། ཡིན་ན་དེ་མོ་ཚོགས་ཡིན་པ་དེ་གཞུང་ཚང་མའི་ནང་ལ་ཡོད་རེད། ད་དེ་བྱེད་དུས་ག་ལ་ད་ག་རེ་ཡིན་ནའི་མོ་ཚོགས་ཟེར་ནས་ལབ་དེ་ག་རེ་རེད་ཟེར་དུས་ང་ཚོ་འགྲེལ་པ་ལ་ལྟ་རོགས། རྒྱ་འགྲེལ་ནས་ཕར་ལྟ་དུས་ག་ལ་དེ་འདྲ་གསུངས་ཡོད་རེད་བ། རྒྱ་འགྲེལ་ནས་ཕར་ལྟ་དུས་ག་ལ་དཔེར་ན། ཚ་དམྱལ་གྱི་གནས་གཅིག་ལ། ཚ་དམྱལ་གྱི་གནས་གཅིག་ལ་ག་རེ་ཡོད་རེད། ཚ་དམྱལ་གྱི་གནས་གཅིག་ལ། ཨ་ནི་གང་ཟག་དེ་པའི། ཚ་དམྱལ་གྱི་གནས་གཅིག་ལ་ག་འདྲ་ཅིག་ཡོད་རེད་ཟེར་ན། གང་ཟག་དེ་པའི་དམྱལ་བའི་གི་མཚོན་ཆ་རྐྱང་རྐྱང་ཡོད་བསྡད་ས་གི་ད། ལྕགས་སྲེག་གི་ས་གཞི་དང་དམྱལ་བའི་གི་མཚོན་ཆ་གི་ལོང་ཡོད་བསྡད་ས་གི་ས་ཆ་གཅིག་ལ། གང་ཟག་དེ་དཔེར་ན་ཆ་བཞག་ན་ལམ་ཁ་དེ་གང་མ་མཐའ་ལ་མ་སླེབས་དུས། ཡ་གི་ནི་མགོ་ནས་ཨ་ནི་ཁོ། ཅིག་བུད་མེད་ཅིག་གི་སྐད་རྒྱག་ནས་ཡར་ཤོག་ཟེར་ནས། ཡར་ཤོག་ཟེར་ནས་དེ་འདྲ་བྱས་ནས་སྐད་རྒྱག་དུས་ག་ལ་ཡང་ཁོ་གནས་དེ་ཡར་སླེབས་འོང་དུས་ག་ལ། ཡང་འོག་ནས་མི་གི། དེ་སྐད་རྒྱག་མཁན་བུད་མེད་དེ་འོག་ལ་མར་ཡོད་པ་བྱས་མར་ཤོག་ཟེར་ནས་སྐད་རྒྱག་ཡ། དེ་ག་རེ་གི་འབྲས་བུ་རེད་གསུངས་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་གང་ཟག་དེ་ཚེ་འདི་ལ་ལོག་གཡེམ་བྱས་པའི་འབྲས་བུ། ལོག་གཡེམ་གྱི་འབྲས་བུ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ནི་བུད་མེད་གཞན་གཅིག་གིས་སོ་སོར་སྐད་བཏང་བའི་རྣམ་པ་ཡོད་བསྡད་མཁན། ཐུགས་རྗེ་ནི་སྐད་མེད་བསྡད་མཁན། དེ་ལོག་གཡེམ་གྱི་འབྲས་བུ་ཡིན་ཙང་ནི་དེ་འདྲའི་གི་སྐད་བཏང་མཁན་གྱི་བུད་མེད་ཅིག་ཡོད་རེད་བ། བུད་མེད་དེ་དངོས་གནས་རང་དང་རྒྱུད་ཐ་དད་པའི་སེམས་ཅན་བུད་མེད་ཅིག་གང་ཡོད་མ་རེད། ཡོད་མ་རེད། ག་འདྲ་ཅིག་རེད་ཟེར་ན། སོ་སོ་གི་སྡིག་པའི་ཚེ་གི། སྡིག་པ་བསགས་པའི་ལས་ཀྱི་འབྲས་བུ་ལ་རང་ཉིད་ལ་བདུད་པོ་གཏོང་མཁན་གྱི་གང་ཟག་གི་རྣམ་པ་ཅིག་ལ་ཆགས་བསྡད་ཡོད་རེད་ཅེས་དེ་གསུངས་ཡོད་རེད་བ། ད་སེམས་ཙམ་པའི་ལྟ་གྲུབ་ཀྱི་ནང་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ང་ཚོ་དམྱལ་བ་ནང་ལ་དཔེར་ན་ལས་མཁན་ཡོད་བ། དམྱལ་བའི་ལས་མཁན། ང་ཚོ་ནང་གི་མི་ལྟ་དེ་ག་ལ་ལས་མཁན་ཨ་ཝང་ལོང་གོ་ཟེར་ཡང་འདྲ་བོ་འདུག་རེད་བ། ལས་མཁན་ཤ་ཡི་སྡོམ་པ་ཅིག་འདུག་ལས་མཁན་ཨ་ནི་ག་རེ་ཟེར་དགོས་རེད། རླུང་གི་སྡོམ་པ་ཅན་ལ་སོགས་པ་དེ་འདྲའི་སེམས་ཅན་ང་ཚོ་བྱས་པ་ཡིན་ན་དཔེ་ཁོ་ཀ་སྲིད་པ་ད་འཇིག་རྟེན་གྱི་ཁམས་དང་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་དམྱལ་བ་ནང་ལ་དེ་ལས་མཁན་དེ་ཁྱོན་ནས་ཤི་རྒྱུ་མེད་མཁན་རྫོགས་རྒྱུ་མེད་མཁན་ག་དུས་ཡིན་ན་ཡང་སེམས་ཅན་ཚང་མ་ལ་སྡུག་པོ་བཏང་བསྡད་མཁན་དེ་འདྲའི་ཅིག་ཡོད་པའི་སྣང་ཁོ་དེ་ག་འདྲས་སུ་ཡོད་རེད། ག་བ་ཡོད་རེད། དེ་འདྲའི་སེམས་ཅན་ཅིག་རྒྱུད་ཐ་དད་པའི་སེམས་ཅན་གཞན་པ་ཅིག་དེ་ཡིན་ཙང་སེམས་ཙམ་པའི་ལྟ་གྲུབ་མང་པོའི་ནང་ལ་དཔེར་ན་ཆ་བཞག་ན་སེམས་ཙམ་པའི་གཞུང་ལུགས་མང་པོའི་ནང་རྒྱ་གཞུང་གི་གཞུང་ལུགས་མང་པོའི་ནང་ལ་བྱས་ན་དམྱལ་བ་ནང་ལ་ང་ཚོ་སེམས་ཅན་གཞན་གྱིས་ང་ཚོ་ལ་སྡུག་པོ་བཏང་མཁན་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་ན་དམྱལ་བའི་འཕྲོ་ཆུ་གཅིག་ནང་ལ་ཅིག་དེ་སེམས་ཅན་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཆུ་སྲིན་དང་དེ་འདྲའི་དཔེ་དང་མེ་ཡི་རང་བཞིན་ཡིན་མཁན་དེ་འདྲའི་ཟ་བསྡད་མཁན་དང་། དཔེ་དེ་བྱ་རོག་དེ་ཚོ་གི་ཀླད་པ་དེ་ཚོ་མར་བཙགས་བསྡད་མཁན་དང་། དེ་འདྲའི་གི་རྣམ་པ་ཆགས་བསྡད་པ་དེ་ཡོངས་སུ་རྫོགས་པ་དེ་རྒྱུད་ཐ་དད་པའི་སེམས་ཅན་ཁྱོན་ནས་མ་རེད། ག་ཟེར་ན་རང་གི་སྡིག་པའི་ལས་ཀྱི་འབྲས་བུ་ལ་སོ་སོ་ལ་སྡུག་བསྔལ་སྐྱེ་མཁན་གྱི་སེམས་ཅན་དེ་ཚོ་དེའི་རྣམ་པ་ཅིག་ལ་སྐྱེ་གི་རེད་མ་གཏོགས་རང་རེ་རྒྱུད་ཐ་དད་པའི་སེམས་ཅན་གཞན་པ་ཅིག་ཡོད་མ་རེད་གསུངས་པ་རེད་བ། དེ་དང་ད་གིན་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ལ་ཨ་ནི་མང་ཚོགས་དེ་སོ་སོའི་གི་སྡིག་པའི་ལས་ཀྱི་འབྲས་བུ་རེད་ཟེར་དུས་དེ་དངོས་གནས་རྒྱུད་ཐ་དད་པའི་བུད་མེད་གཞན་པ་ཅིག་ཡིན་ན་རང་གི་སྡིག་པའི་ལས་ཀྱི་འབྲས་བུ་ཡིད་དུ་ཡོང་བ་མ་རེད་བ། རེད་བ། ཁོ་ལས་མ་ཤེས་པ་དང་མི་འཕྲད་ལས་ཤེས་པ་ཆུད་ཟོས་ཟེར་དུས་ངའི་སྡིག་པའི་ལས་ཀྱི་ཁོ་གང་འདྲ་སྐྱེ་གི་རེད། སྐྱེ་སྟངས་མེད་དུས་ག་ལོ་དེ་དངོས་གནས་ཀྱི་སེམས་ཅན་རང་མཚན་པ་ཅིག་རང་ལས་རྒྱུད་ཐ་དད་ཅིག་ཡོད་མ་རེད། དེ་མེད་པ་དེ་ཞི་བ་ལྷ་གི་སྤྱོད་འཇུག་ནས་གསུངས་པ་དེ་དང་། ང་ཚོ་སེམས་ཙམ་པའི་གི་དེ་ནི་རྒྱ་གཞུང་གི་རྒྱ་གར་སློབ་དཔོན་གྱི་གསུང་བྱ་རྒྱུ་དེ་གི་དེ་མང་ཆེ་བ་མཐུན་པོ་ཆགས་བསྡད་པ་རེད། མཐུན་པོ་ཆགས་འོང་དུས་ག་ལ་ད་ང་ཚོ་དེ་འདྲའི་བསམ་བློ་བཏང་ན། ཅིག་འགྲོ་སྟངས་ཅིག་འདུག་བ། ལམ་ཁ་འགྲོ་ས་ཅིག་འདུག་བ། ཏག་ཏག་ལམ་ཁ་འགྲོ་ས་ཅིག་ཡོད་རེད། སོ་སོ་ལ་སྡིག་པའི་སྡིག་སེམས་ཀྱི་དབང་གིས་སྡིག་པའི་ལས་ཀྱི་འབྲས་བུ་སྐྱེས་པའི་ཁོར་ཡུག་དང་། ཨ་ནི་ཅིག་དཀའ་ངལ་བཟོ་མཁན་གྱི་སྣོད་བཅུད་ཟེར་ན་མི་འདུག་བཅུད་ཀྱི་འཇིག་རྟེན་པའི་མཚོན་ཆ་ལ་སོགས་པ་དེ་འདྲས་དང་། སེམས་ཅན་གྱི་རྣམ་པ་ཡོད་དེ་ངས་དེ་འདྲས་སོ་སོ་གི་སྡིག་སེམས་ཀྱི་སྟོབས་ཀྱིས་འབྱུང་ཡང་དེ་འདྲའི་བསམ་བློ་བཏང་ཅིག་ཡོད་ན་ཁོ་བློ་ལ་བདེ་མོ་འདུག་སེམས་ལ་བདེ་མོ་འདུག་དེ་འདྲས་ཅིག་ཡོང་ཆོག་ས་རེད་སོ་སོ་འདྲ་པོ་ཅིག་གི་སྣང་བ་ཅིག་སླེབས་ཀྱི་འདུག་ཟེར་བ་ད་དེ་ཞུ་ཡ་རེད། གཙོ་བོ་དེ། ཁོ་ཚོ་དེ་འཁྲུལ་འཇོག་མ་རེད། དེ་ཞུ་དག་བཏང་མཁན་དེ་ཚོ་གི་མོ་དེ་མེད་སོ་ཞིག་འགྱུར་བ། འགྲེལ་བཤད་ནང་ག་རེ་བྱ་ཡོད་རེད་ཟེར་མོ་ཟེར་ཡ་དེ་འོ་དེ་བྱ། ད་དང་པོ་དེ་ཞུ་དེ་ཕྱིར་རོ། ཨོ་ལགས་སོ། ད་གིན་སྔས་མ་དེ་ག་རེ་ཟེར་ན་དེ་དངོས་གནས་ཀྱི་བུད་མེད་རང་མཚན་པ་ཅིག་གས་མ་རེད་ཟེར། དེ་ག་རེ་ཟེར་ན་རང་གི་སྡིག་པའི་སེམས་ལས་བྱུང་རྒྱུ་ཅིག་རེད་མ་གཏོགས་སོ་སོ་ལ་རྒྱུད་ཐ་དད་དངོས་གནས་སེམས་ཅན་ཟུར་པ་ཅིག་ཡོད་པ་ཅིག་གོ་རྒྱུ་ཡོད་མ་རེད་ལ། སེམས་ཅན་ཅིག་དངོས་གནས་ཡོད་རེད་པས་དང་པོ་དྲི་བ་དེ། 有这样子的，有这样子 རྒྱུད་ཐ་དད་པའི་སེམས་ཅན་ཅིག་ཡོད་རེད་པས། དེ་འདྲས་ཅིག་ཡོད་ན་ཨ་ནི་དཔེ་ཐོག་མ་མེད་པ་ནས་དེ་ནི་སེམས་ཅན་ཡོད་ཚུལ་ལ་སྡུག་པོ་གཏོང་མཁན་གྱི་གང་ཟག་དེ་ག་དུས་ཡིན་ན་འདུག་བ། དེ་འདྲས་ཅིག་ཡོད་རེད་པས་ད། སེམས་ཅན་ཅིག་དངོས་གནས་སྡུག་པོ་གཏོང་མཁན་ཅིག་ཡོད་རེད་ཟེར་བ། དཀའ་ངལ་བཟོ་མཁན་ཅིག་ཡིན་ན་ཡང་དེ་རང་ལས་རྒྱུད་ཐ་དད་པའི་སེམས་ཅན་ཟུར་པ་ཅིག་ཡོད་པ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། རང་གི་སྡིག་པའི་ལས་ཀྱིས་ད་སྡུག་བསྔལ་སྡུག་པོ་བཏང་མཁན་གྱི་སེམས་ཅན་དེ་འདྲས་ཅིག་གི་ངོ་བོ་ལ་གྲུབ་ཡོད་རེད་མ་གཏོགས་ཅིག་གིས་དེ་ལ་རྒྱུད་ཐ་དད་པའི་སྣང་བ་ཅིག་ཆགས་རྒྱུ་ཡོད་མ་རེད། དེ་རྒྱ་གཞུང་ཁོ་རང་ནང་འདུག་སེམས་ཙམ་པའི་རྒྱ་གཞུང་ནང་ལ། ད་དེ་སེམས་ཙམ་པ་དང་ཐལ་འགྱུར་བ་གཉིས་མཐུན་འདུག་བ་དེ། ད་གིན་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནས་གསུངས་ཡ་དེ་བུད་མེད་ཀྱི་ཚོགས་དེ་རང་གི་སྡིག་སེམས་ལས་བྱུང་བ་རེད་ཟེར་བ། རྒྱུད་ཐ་དད་པའི་བུད་མེད་གཞན་པ་ཅིག་ནི་རང་གི་སྡིག་སེམས་ལས་ག་འདྲས་སེ་བྱུང་དགོས་རེད། ད་སེམས་ཙམ་པའི་དེ་ལན་གསལ་པོ་འདུག་བ། སེམས་ཙམ་པའི་ག་འདྲས་སེ་བྱུང་དགོས་རེད་ཟེར་དུས་ག་ལ། ཨ་ནི། སྡིག་པ་བསགས་པའི་ལས་ཀྱི་བག་ཆགས་དེ་གི་ཉེར་ལེན་བྱས་པ་ལ་བརྟེན་ནས་དེ་དག་གྲུབ་པ་རེད་ཟེར་ནས་ལན་གསལ་པོ་གསལ་རྐྱང་ཡོད་རེད་བ། ད་ཐལ་འགྱུར་བའི་དེ་ལན་ག་རེ་ཡོད་རེད། དེ་ཁོ་བྲི་ཡ་དེ་ན་ནི་རྒྱུད་ཐ་དད་པའི་སེམས་ཅན་ཅིག་ཆགས་ཀྱི་མི་འདུག་ཨ། ཆགས་ཀྱི་མེད་དུས་ག་ལ་རང་གི་སྡིག་པའི་སེམས་ལས་བྱུང་གི་རེད་ཟེར་རེད་མ་གཏོགས་ཅིག་ཉེར་ལེན་ངོ་མ་དེ་ག་རེ་རེད་ཟེར་དུས་དྲི་བ་རེད་བ་ད། སེམས་ཙམ་པའི་དེ་ལ་ལན་གསལ་པོ་གསལ་རྐྱང་འདུག་བ་ད། ཁ་སང་ང་ཚོ་ཕྱི་ལུས་སྣག་ཁྲག་ནང་བཞིན་སྣག་ཁྲག་དང་གཅིག་པ་རེད་དོ། ཡི་དྭགས་ཀྱི་སྣག་ཁྲག་སྣང་བ་དང་གཅིག་པ་ཆགས་བསྡད་ཡོད་རེད། ད་དེ་ཚིག་གི་མ་རེད། དཔེར་ན་ཆ་བཞག་ན་ད་དུང་དྲི་བ་འདི་ཅིག་བཀོད་རྒྱུ་ཡོད་རེད་ཟེར། ང་ཚོ་ཤི་ཚར་བའི་རྗེས་ལ་དེ་མ་ཐག་ཏུ་བར་དོ་ལ་གྲོལ་གི་རེད་བ་ད། ད་འགྲོ་བ་རིགས་དྲུག་ག་འདྲས་ཅིག་ན་འཁོར་བའི་གནས་ལ་འཁོར་མཁན་གྱི་འགྲོ་བ་རིགས་དྲུག་ཅིག་ན་འགྲོ་བ། འཁོར་བའི་གནས་ལ་འཁོར་མཁན་གྱི་འགྲོ་བ་རིགས་དྲུག་ཅིག་ན། གཟུགས་མེད་ལ་ཡང་སྐྱེ་བ་ལེན་དུས་སྐབས་ལ་བར་དོ་ཡོད་མ་རེད་དཀྱིལ་མ་དེ་ལ། ཤི་མ་ཐག་ཏུ་ཁོ་རང་ད་ག་རང་ཨ་ནི་ག་སོ་བར་དོ་གི་ལྷ་ཆགས་ཀྱི་རེད་མ་གཏོགས། མ་རེད། གཟུགས་མེད་ཀྱི་ལྷ་ཆགས་ཀྱི་རེད་མ་གཏོགས་ཅིག་གིས་ཟེར་རེད། ཨ་ནི་གཟུགས་མེད་ཀྱི་ལྷ་དང་། གཟུགས་མེད་ཀྱི་ལྷ་ལ་ཡང་སྐྱེ་བ་ལེན་མཁན་གྱི་བར་ས་ལ་དེ་ལ་བར་དོ་ཟེར་ཡ་ཅིག་ཡོད་མ་རེད། གཟུགས་མེད་ལ་སྐྱེ་བ་ལེན་མཁན་ཅིག་ཡིན་ན། ཡར་སྐྱེ་བ་ལེན་མཁན་ཅིག་ཡིན་ན། དེ་མ་ཡིན་པའི་གི་འཁོར་བའི་གནས་ལ་སྐྱེ་བ་ལེན་མཁན་གྱི་རིགས་དྲུག་གི་སེམས་ཅན་གང་འདྲ་ཅིག་ཡིན་ན་ཡང་། བར་དོ་ཡོད་རེད་བ། ད་དཔེར་ན་ངས་དཔེ་ཅིག་བཞག་ངས་དཔེ་བཞག་གི་ད། ད་ང་འདྲ་པོ་ཅིག་ཤི་འགྲོ་གི་རེད་བ། ད་ང་ཤི་ཚར་བའི་རྗེས་ལ། ཨ་ནི་ང་སྐྱེ་ས་གི་སྐྱེ་བ་ལེན་ས་གི་གནས་དེ་དཔེར་ན་ང་རྒྱ་གར་ལ་ཤི་བ་ཆ་བཞག་སྐྱེ་བ་ལེན་ས་གི་གནས་དེ་ཧ་ཅང་ཐག་རིང་བའི་གི་ས་ཆ་གཞན་པ་ཅིག་དཔེར་ན་ས་ཆ་གཞན་པ་ཅིག་ཨ་ནི་ས་ཆ་གཞན་པ་ཅིག་ལ་ཐག་རིང་པོ་ཞིག་ས་ཆ་གཞན་པ་ཅིག་ལ་བར་དོ་ལ་སྐྱེ་བ་ལེན་སོང་ན། ད་དེ་བར་དོ་དེ་གང་འདྲ་ཅིག་རེད་ཟེར་ན། དབང་པོ་སྐུ་གསུམ་ཐོགས་མེད་ཀྱི་མི་ལྡོག་དེ་ནི་དྲི་ཟའོ་ཟེར་ཏེ། གྲུབ་མཐའ་བཞི་གི་འདི་གོ་ར། བར་དོ་ཁོ་རང་ལ་ཡང་ཆ་གསུམ་ཡོད་རེད་ད། མིག་སོགས་དབང་པོ་ལྔ་ཡོད་རེད། མགོ་རྐང་པ་ལག་པ་ཚང་མ་ཡོད་རེད། ཡན་ལག་ཡོངས་སུ་རྫོགས་པ་ཚང་མཁན་དེ་རེད་བ། ད་སེམས་ཙམ་པའི་གྲུབ་མཐའ་ནང་བཞིན་བྱས་པ་ཡིན་ན། བར་དོ་ལ་གནས་པའི་གང་ཟག་དེ་གི་མིག་སོགས་དབང་པོ་ལྔ་དེ། ཚེ་སྔ་མའི་གང་ཟག་དེ་གི་མིག་སོགས་དབང་པོ་ལྔ་གི་ཉེར་འབྲས་རེད། དེ་བཞག་ཐུབ་ཀྱི་ཡོད་རེད། དེ་མ་ཡིན་པའི་གི་ཨ་ནི་བར་དོའི་གི་མགོ་རྐང་པ་ལག་པ་དེ་གི་ཉེར་ལེན་ག་རེ་རེད། ཟེར་དུས་སྐབས་ལ། སེམས་ཙམ་པས་ལན་ཡག་པོ་ཞེ་པོ་ཅིག་རྒྱག་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན། བར་དོ་ལ་གནས་པའི་གང་ཟག་དེ་གི་ཨ་ནི་ཡན་ལག་ལྔ་པོ་དང་གཟུགས་ཕུང་དེ་ག་རེ་གི་ཉེར་ལེན་བཞག་ཆོག་གི་རེད་ཟེར་ན། ཨ་ནི་བར་དོ་ཁོ་རང་གི་བར་དོ་སྐྱེ་བ་མ་ལེན་པའི་སྔོན་གྱི་དེ་བར་སྲིད་ལ་སྐྱེ་བ་ལེན་མཁན་གང་ཟག་དེ་གི་ཨ་ནི་ཡིད་ཀྱི་རྣམ་པར་ཤེས་པའི་སྟེང་དུ་བཞག་པའི་རྣམ་ཤེས་ཀྱི་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་བཞག་པའི་དེ་ནི་བག་ཆགས་དེ་གི་ཉེར་ལེན་བྱེད་པ་ལ་བརྟེན་ནས་བག་ཆགས་དེ། དཔེར་ན་བར་དོ་དེ་ལྷ་ཡི་བར་དོ་ཡིན་ན་ནི། ཨ་ནི་བསོད་ནམས་ཀྱི་ལས་ཀྱི་བག་ཆགས་དེ་གི་ཉེར་ལེན་གྱི་འབྲས་བུ་རེད། བར་དོ་བ་དེ་ངན་འགྲོ་གི་བར་དོ་ཡིན་ན། ངན་འགྲོ་ལ་མར་སྐྱེ་བ་ལེན་མཁན་གྱི་བར་དོ་ཅིག་ཡིན་ན། ཨ་ནི་ཁོ་སྡིག་པའི་ལས་ཀྱི་འབྲས་བུ་བྱས་པའི་སྡིག་སེམས་ཀྱིས་བཞག་པའི་བག་ཆགས་དེ་གི་ཉེར་འབྲས་རེད་ཟེར་ནས་ལན་རྒྱག་ཐུབ་ཀྱི་ཡོད་རེད། ད་ཕྱི་དོན་ཁས་ལེན་པའི་གང་ཟག་དེ་ཚོ་གིས། བར་དོའི་མགོ་གི་ཉེར་ལེན་ག་རེ་རེད། བར་དོ་གི་ལག་པ་གཉིས་ཀྱི་ཉེར་ལེན་ག་རེ། རྐང་པ་གཉིས་ཀྱི་ཉེར་ལེན་ག་རེ་རེད། གཟུགས་ཕུང་གི་ཉེར་ལེན་ག་རེ་རེད་ཟེར་དུས་སྐབས་ལ། ད་ལན་དེ་ད་ལྟ་བར་དུ་ཡོད་མ་རེད། ད་ལན་དེ། ད་དེ་རེད་ད། ངས་ཁ་སང་ནས་ལབ་བསྡད་ཡ་དེ། སེམས་ཙམ་པའི་ལྟ་གྲུབ་ནང་བཞིན་བྱས་ནས་སྐད་ཆ་མང་པོ་ཅིག་ལ་འགྲེལ་བཤད་རག་གི་རེད་ཟེར་ཡ་དེ། དེ་ཅིག་ཞུས་ད་ཡ། སྙིང་རྗེ་པོ་འདྲ་ཞིག་ཡོད་ད། ད་ངས་ག་རེ་བཤད་ཀྱི་ཡོད་པ་ཏག་ཏག་ཧ་གོ་ཡོད་རེད་བ། 比如说啊，我也小小总结一下，就是我死在，比如说这里台湾，死了那一个刹那，如果我投胎了，刚才说美国的话，就是那个刹那，就是中阴身已经成立了那个美国的那个地方，所以中阴身的那个身体、头、双手双脚都是那个外色，真正的色法。那他的进去意是什么呢？不可能是我们这里死亡的那个身体，就是那个过去那个美国投胎的那个中阴身的那个怎么说呢？外色吧，不可能吧？怎么去啊？飞过去吗？然后就是风那个这样掉过去吗？没有啊。所以我们身体就是埋在这里，要么火里面烧，要么埋里面地下，它不可能进去啊。如果是他的五根的话啊，就是我们这里，如果我是人的话，我的五根相续就是中阴身的五根，所以中阴身的那个五根，我们进去一就是四部宗义共同那个找到的。然后他的那个身体，他的那个头脚那这些的进趣义是什么？所以唯识宗说，这个人就是善业放在恶业的习气放在内心里面，然后死了那个刹那，就是那个习气改变了那个中阴身的身体，他是这么回答的。除了怎么说呢？唯识宗和瑜伽系宗喀则学派之外，其他有外界存在的那些宗派的角度来说，这个没有解释，他的进趣义是什么？没有回答，我也没有看到。但是如果就是我们现在讲的就是显宗啊，密法里面就是无上密法当中就是这个解释有啊，然后显宗的那个中观应成派之下没有这个解释，所以唯识宗就是这个回答非常圆满的回答有。འོ་ད་དེ་རེད། རྡོག་རྡོག་དེ། ད་དཔེར་ན་ང་ཚོ་ཨ་མ་ད་ཁོང་ཚོ་གི་དེ་ལས་རྒྱག་ཐུབ་མ་རེད། རྒྱག་མ་ཐུབ་པའི་རྒྱུ་མཚན་ག་ཟེར་ན། ཤེས་པ་གཅིག་ཤི་གསོན་ངོ་འགྲོ་ཡ་མེད་པ་རེད་བ། རེད་བ། བར་དོ་གི་དེ་ནི་མགོ་རྐང་པ་ལག་པ་དེ་གི་དེ་ཤི་གསོན་རེད་བ། ཤི་གསོན་ཡིན་དུས་སྐབས་ལ་དེ་ནི་ཤེས་པ་གཅིག་ཤི་གསོན་ངོ་འགྲོ་རྒྱུ་ཡོད་པ་དེ་ཕྱི་དོན་ཁས་ལེན་མཁན་དེ་ཚོ་གི་འདོད་གོ་བ་མ་རེད་བ། ཡིན་ན་ཡང་ང་ཚོ་ག་རེ་ཟེར་དགོས་རེད། ཅིག་སྔགས་བླ་མེད་འདྲ་པོ་དེ་ཚོ་ལ་བྱས་པ་ཡིན་ན་ན། ཨ་ནི་གང་ཟག་དེ་གི་འཆི་སེམས་ཕྲ་མོ་ཅིག་ཡོད་རེད་བ། འཆི་བ་འོད་གསལ་གྱི་སེམས་ཀྱི་ཞེན་པ་བྱེད་པའི་རླུང་ཕྲ་མོ་ཅིག་ཡོད་རེད། འཆི་བ་འོད་གསལ་གྱི་ཞེན་པ་བྱེད་པའི་རླུང་གི་ཉེར་ལེན་བྱེད་པ་ལ་བརྟེན་ནས་ཨ་ནི་བར་དོ་ཞི་ལྷག་གི་རྣམ་པ་ཆགས་ཀྱི་རེད་ཟེར། ད་དེ་སྔགས་ནང་ལ་དཔེ་གསལ་པོ་ཡོད་རེད་བ། ད་ལྟ་སྔགས་སྐད་ཆ་བཤད་ཀྱི་ཡོད་མ་རེད། སྔགས་སྐད་ཆ་བཤད་ཀྱི་ཡོད་མ་རེད། མདོ་ཕྱོགས་སྐད་ཆ་བཤད་དུས་སྐབས་ལ་ཐལ་འགྱུར་བ་མན་ཆད་ཀྱི་ཕྱི་དོན་ཁས་ལེན་པའི་གང་ཟག་དེ་ཚོ་གི་ལན་ག་རེ་བཏབ་དགོས་རེད་ཟེར། དེ་ལན་ག་རེ་བཏབ་པ་རེད། བར་དོ་ཡི་དེ་ནི་ཡན་ལག་གི་ཉེར་ལེན་ག་རེ་རེད་ཟེར་ལན་དེ་ངས་དཔེ་ཆ་གང་ན་ཡང་མཇལ་མ་མྱོང་དེ། དཔེ་ཆ་གང་ན་ཡང་མཇལ་མ་མྱོང་། དེ་ལན་དེ་དགོས་པ་རེད། འོ་དེ་རེད། དེ་སེམས་ཙམ་པའི་ལན་ལས་སླ་པོ་བཏབ་ཐུབ་རེད། ཁོང་ཚོར་དེ་ལན་དེ་མི་འདུག་དེ་ཅི་རེད། ད་དེ་གཅིག་པོ་ཚིག་གི་མ་རེད། གཟུགས་ཁམས་པའི་ལྷ་ལ་ཡང་སྐྱེ་བ་ལེན་ན་གཅིག་པ་རེད་རོ། ཅི་རོ། དཔེར་ན་འདས་པ་ནས་གཟུགས་ཁམས་པའི་ལྷ་ལ་ཡར་སྐྱེ་བ་ལེན་ན། དཔེར་ན་འདས་པའི་གང་ཟག་ཅིག་མི་ཅིག་ཤི་ནས་གཟུགས་ཁམས་ལ་ཡར་སྐྱེ་བ་ལེན་སོང་ན། གཟུགས་ཁམས་པའི་ལྷ་དེ་ང་ཚོ་དེ་རེད། ཨ་མའི་མངལ་ནས་སྐྱེ་ཡ་ཡོད་མ་རེད། ད་རྫུས་སྐྱེས་རེད་བ། རྫུས་སྐྱེས་ཡིན་དུས་ཁོ་རང་ཚེ་འདི་གི་བར་དོ་མི་ག་ས་ད། འདས་པའི་མི་ཤི་ནས་བར་དོ་གྲུབ། བར་དོ་བའི་གང་ཟག་དེ་ཤི་བ་དང་དུས་མཉམ་དུ། ཤི་བ་དང་དུས་མཉམ་དུ་ཨ་ནི་གཟུགས་ཁམས་པའི་ལྷ་ལ་ཡར་སྐྱེ་འོང་དུས། གཟུགས་ཁམས་པའི་ལྷ་ཡི་ལུས་དང་ཡན་ལག་དང་མགོ་རྐང་པ་ལག་པ་དེ་གི་དེ་ཉེར་ལེན་བྱེད་ཡོད་རེད་བ། དེ་ཡང་གཅིག་པ་རེད། དེ་ཡང་གཅིག་པ་རེད། སེམས་ཙམ་པས་བག་ཆགས་ཉེར་ལེན་བྱེད་པ་བཞག་ཐུབ་ཀྱི་ཡོད་རེད། སེམས་ཙམ་པ་ལས་གཞན་པའི་ཤེས་དེ་ཁས་ལེན་མཁན་དེ་ཚོ་གིས་དེའི་ལུས་ཀྱི་ཉེར་ལེན་དེ་བཞག་ཐུབ་ཀྱི་ཡོད་མ་རེད་ད། བཞག་མི་ཐུབ་ཟེར་ན་དེའི་ལས་དེ་ཡོད་མ་རེད་ད། ཁོང་ཚོ་གསལ་པོ་མེད་ནས་ང་ཚོ་ཚོད་དཔག་བྱས་ནས་ཨེ་འདྲ་ཡིན་ས་རེད་ཟེར་དུས་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། མདོ་སྔགས་གཉིས་ཀྱི་མདོ་གི་བྱས་ན་དེ་ནི་འོད་གསལ་གྱི་གཞི་མ་བྱས་པའི་རླུང་ཟེར་དེ་གུ་རུ་ཁས་ཁུར་ལེན་གོ་བ་མ་རེད། དེ་འདྲ་ཞིག་ཁྱོན་ནས་འཇོག་ཐུབ་ཡོད་མ་རེད། ཨོ་དེ་བྱས་ད། ད་དེ་ཞུ་ཡ་ཅིག་བྱེད་རོགས། ད་དེ་གི་ག་ལང་གང་ཚ་ཅིག་གསལ་པོ་ཆགས་ཡོད་པའི་རེ་བ་ཡོད་ཟེར་བ། དེ་ནས་ད་སེམས་ཙམ་པའི་ལུགས་ལ་བྱས་ན། བལྟ་བྱ་ཐུན་མོང་བ་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་མེད་པ་རེད། ད་དེ་མེད་པ་རེད། དཔེར་ན་ཆ་བཞག་ན་ངས་དཔེ་ཞིག་བཞག་པ་ཡིན་ན། ཁྱོད་རང་ཚོ་ང་ཚོ་ཚང་མས་འདི་ལིང་དེ་ལ་འདུག་ཟེར་ལྟ་དུས། མི་ཚང་མས་འདི་མཐོང་གི་ཡོད་ར། མཐོང་གི་ཡོད་རེད་དེ། ཡིན་ན་ཡང་། ང་ཚོ་ཚང་མས་ཀྱི་ཐུན་མོང་གི་མཐོང་བྱ་བྱས་པའི་དྲིལ་བུ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད་དེ། ག་རེ་རེད་ཟེར་ན། རང་རང་སོ་སོ་གིས་དེ་ནི་འདི་མཐོང་ཡག་གི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས། ཨ་ནི་བག་ཆགས་དེ་འདི་ཡི་ཉེར་ལེན་ལ་འགྲོ་ནས་རང་རང་སོ་སོ་གི་མཐོང་བསྡད་ཀྱི་གི་ཅ་ལག་དེ་མཐོང་གི་རེད་མ་གཏོགས། དངོས་གནས་ཀྱི་ངས་མཐོང་བྱེད་ཀྱི་དྲིལ་བུ་དེ་རྗེས་མ་ངས་མཐོང་བྱེད་ཀྱི་དྲིལ་བུ་ད་ག་རང་ཁྱོད་རང་མཐོང་གི་རེད། ཁྱོད་རང་མཐོང་གི་རེད། ཁྱོད་རང་མཐོང་གི་མ་རེད། མཐོང་ཡ་ཡོད་མ་རེད་དེ། ད་ག་འདྲས་མཐོང་གི་རེད་ཟེར་ན། ཁྱོད་རང་ཚོ་རང་རང་སོ་སོ་བག་ཆགས་སད་པའི་སྟོབས་ཀྱིས་དྲིལ་བུ་གཅིག་མཐོང་གི་རེད། ངས་ང་རང་གིས་དེ་ནི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་དྲིལ་བུ་གཅིག་མཐོང་གི་ཡོད་དེ། ང་ཚོ་ཚང་མས་ཁ་ནས་ག་རེ་ལབ་གི་རེད་ཟེར་ན། དྲིལ་བུ་གཅིག་མཐོང་གི་འདུག་ལབ་དུས། ཁ་ནས་ལབ་དུས་ག་ལ། ད་ང་ཚོ་ཐུན་མོང་ཡིན་མཐོང་བྱ་གཅིག་འདུག་བ། ག་རེ་ཟེར་ན་འདི། དྲིལ་བུ་དེ་མཐོང་གི་འདུག་བ་ལབ་དུས་ཁ་ནས་དེ་འདྲ་ལབ་ཆོག་གི་རེད་དེ། ཡིན་ན་ཡང་། མཛུབ་གུ་བཙུགས་ས་འགྲོ་དུས་ག་ལ་ཁྱོད་རང་གིས་ག་རེ་ཟེར་དགོས་རེད། མཐོང་བསྡད་ཡ་དང་ཁྱོད་རང་གིས་རག་བསྡད་པའི་དྲིལ་བུ་དེ་ཁྱོད་རང་གིས་བག་ཆགས་སད་པའི་སྟོབས་ཀྱིས་གྲུབ་ཡ་དེ་རེད། ངས་མཐོང་བསྡད་ཡ་དང་ངས་རག་བསྡད་པའི་དྲིལ་བུ་དེ་ངས་བག་ཆགས་སད་པའི་སྟོབས་ཀྱིས་མཐོང་བསྡད་ཡ་དེ་རེད། ཨ་ནི་ངས་མཐོང་བ་ནང་བཞིན་གྱི་དཔེ་སྙིང་རྗེ་པོ་དང་ཡག་པོ་དང་ཁ་མདོག་བཟང་པོ་དེ་འདྲས་ཅིག་ཁྱོད་རང་ཚོ་མཐོང་བའི་ངེས་པ་ཡོད་མ་རེད། དྲིལ་བུ་ཅིག་མཐོང་གི་ཡོད་ན་ཡང་། དེ་འདྲས་ཡིན་དུས་ཐུན་མོང་བ་ཟེར་མཁན་གྱི་མཐོང་བྱ་ཅིག་ཁྱོན་ནས་ཡོད་མ་རེད། སེམས་ཙམ་པའི་ལྟ་གྲུབ་ངོས་ནས་ཡོད་མ་རེད་དེ། ད་འདི་ག་འདྲས་ཅིག་རེད་ཟེར་ན། དཔེར་ན་རང་རང་སོ་སོའི་ཐུན་མོང་མ་ཡིན་པའི་མཐོང་བྱ་བྱས་པའི་དྲིལ་བུ་དེ་མཐོང་བ་དེ་གིས་དྲིལ་བུ་མཐོང་ལབ་ཀྱི་ཡོད་རེད་བ། རང་གི་ཐུན་མོང་མ་ཡིན་པའི་མཐོང་བྱ་བྱས་པའི་དྲིལ་བུ་དེ་མཐོང་དུས་ངས་དྲིལ་བུ་མཐོང་སོང་ལབ་ཀྱི་ཡོད་རེད། ཁྱོད་རང་གི་ཐུན་མོང་མ་ཡིན་པའི་མཐོང་བྱ་བྱས་པའི་དྲིལ་བུ་དེ་མཐོང་དུས་ག་ལ་ངས་དྲིལ་བུ་མཐོང་སོང་ལབ་ཀྱི་ཡོད་རེད། ཁོས་རང་གི་ཐུན་མོང་མ་ཡིན་པའི་མཐོང་བྱ་བྱས་པའི་དྲིལ་བུ་དེ་མཐོང་དུས་ག་ལ་ཁོས་དྲིལ་བུ་དེ་མཐོང་སོང་ལབ་ཀྱི་ཡོད་རེད། དེ་འདྲས་ལབ་དུས་ཁ་ནས་ང་ཚོ་ཚང་མས་དྲིལ་བུ་མཐོང་སོང་ལབ་དུས། དྲིལ་བུ་དེ་ཚང་མས་ཀྱི་ཐུན་མོང་ཡིན་མཐོང་བྱ་འདྲ་བོ་ཅིག་ཆགས་པའི་སྣང་བ་སླེབས་ཀྱི་ཡོད་རེད་མ་གཏོགས་དོན་ལ་ཡོད་མ་རེད། ད་མེད་པའི་རྒྱུ་མཚན་ལྟེ་བ་དེ་ག་རེ་ཟེར་ན། རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་མཐོང་བྱ་བྱས་པའི་དྲིལ་བུ་དེ་ཕར་ཅིག་བགོ་བཤའ་བཏང་ནས་ཕར་ཅིག་བསལ་ཚར་བའི་རྗེས་ལ་དཀྱིལ་མ་ཐུན་མོང་ཡིན་དྲིལ་བུ་ཅིག་ལྷག་རེད་པས། ལྷག་གི་མ་རེད་དེ། དེ་མི་ལྷག་པ་ཡིན་ཙང་ཐུན་མོང་བ་མེད་པའི་རྒྱུ་མཚན་དེ་རེད་ད། ད་དེའི་སྐོར་དེ་ལྗིད་པོ་ག་ཡོད་རེད་ཟེར་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ཀུན་གཞི་རྒྱ་ཆེར་འགྲེལ་ན་ཡོད་རེད། དེ་ཞུས་ན། ལགས་སོ། ད་ངའི་དྲན་ཡག་ལ་སྔས་མ་ང་ཚོ་ད་རྒན་རིན་པོ་ཆེ་མདུན་ནས་ཀུན་གཞི་རྒྱ་ཆེར་འགྲེལ་དཔེ་ཁྲིད་གནང་དུས་སྐབས་ལ་རྒན་གྱིས་དཔེ་དེ་བཞག་རེད་བ། དཔེ་ག་རེ་བཞག་སོང་ཟེར་ན། ཨ་ནི། ང་ཚོ་ཚང་མ་ལ་ཀུན་གཞི་རྒྱ་ཆེར་འགྲེལ་གྱི་དཔེ་ཆ་དེ་ཐུན་མོང་བ་ཅིག་ཡོད་རེད་པས། ཡོད་མ་རེད་བ། ཡོད་མ་རེད་དེ། ཁ་ནས་ག་རེ་ལབ་རེད་ཟེར་ན། ང་ལ་ཡང་ཀུན་གཞི་གི་དཔེ་ཆ་དེ་གཅིག་ཡོད། ཁྱོད་རང་ལ་ཡང་གཅིག་ཡོད། ཁོ་ལ་ཡང་གཅིག་ཡོད། ཁོ་ལ་ཡང་གཅིག་ཡོད། ཁོ་ལ་ཡང་གཅིག་ཡོད་དེ། ང་ཚོ་ཚང་མ་ལ་ཀུན་གཞི་གི་དཔེ་ཆ་དེ་འདུག་བ་ཟེར་ལབ་ཆོག་གི་རེད། ཡིན་ན་ཡང་། ང་རང་ལ་ཡོད་ཡ་དེ་ཁོ་ལ་ཡོད་མ་རེད། ཁོ་ལ་ཡོད་ཡ་དེ་ཁྱོད་རང་ལ་ཡོད་མ་རེད། ང་རང་གི་ཐུན་མོང་མ་ཡིན་པའི་བེད་སྤྱོད་བཏང་ཡས་ཀྱི་ཀུན་གཞི་གི་དཔེ་ཆ་དེ་ཡོད་ཡིན་ཙང་ང་ལ་ཀུན་གཞི་གི་དཔེ་དེ་ཡོད་ལབ་རེད་བ། ཁོ་ལ་ཡང་། ཁོ་རང་གི་ཐུན་མོང་མ་ཡིན་པའི་བེད་སྤྱོད་བཏང་ཡས་ཀུན་གཞི་གི་དཔེ་ཆ་དེ་ཡོད་དུས་སྐབས་ལ་ཁོ་ལ་ཀུན་གཞི་གི་དཔེ་ཆ་དེ་ཡོད་ལབ་ཀྱི་རེད་མ་གཏོགས། ཀུན་གཞི་དཔེ་ཆ་ཐུན་མོང་བ་ཅིག་མེད་པ། འདུག་ཀུན་གཞི་དཔེ་ཆ་དེ་ང་ཚོ་ཚང་མ་ལ་འདུག་བ་ཟེར་ན། ཀུན་གཞི་དཔེ་ཆ་དེ་ང་ཚོ་ཚང་མ་ལ་ཡོད་དོ་དེ་ང་རང་གི་ཐུན་མོང་མ་ཡིན་པ་དེ་ཡོད་ཡིན་ཙང་ཡོད་ཟེར་གོ་རེད་མ་གཏོགས། འདི་ཕར་ཕུད་ནས་ཐུན་མོང་བ་ཅིག་ཡོད་མ་རེད་བ། རྒན་གྱིས་ད་དཔེ་དེ་བཞག་རེད། བལྟ་བྱ་ཐུན་མོང་བ་མེད་པའི་དཔེ། དེ་དུས་བཀའ་དེ་དུས་ཚང་མ་དེ་བཞག་སོང་། དེ་དུས་ཀུན་གཞི་དཔེ་ཆ་ཡོད་རེད། ང་ཚོ་ཚང་མའི་ལག་པ་ནས་ཀུན་གཞི་དཔེ་ཆ་ཀུན་གཞི་ཁྲིད་གོ་ར། དེ་ཡོད་མ་རེད། 嘴巴里这么说吧，我有阿赖耶识的书，他说我也有阿赖耶识的书，另外一个人说我也有阿赖耶识的书，感觉上有一个阿赖耶识的书，大家都共同有的感觉，实际上没有。自己不共用的阿赖耶识的时候，有的理由我有阿赖耶识的时候，如果有共同有的话，你要不共的那些东西拿过去以后，中间有共同的东西有吗？如果这个有的话，这才是真正的共同，共同的那个东西。就这个道理一模一样。我自己不共看到的这个零，看到的时候我也看到零，你也看到零，哎，这个零我们两个都是共同看到的，实际上不是共同看到的。我自己不共的零看到的时候，我嘴巴里说我看到零，你自己也是你不共的那个零看到的时候，你也嘴巴里说我看到零，感觉上这个零就是我们两个都共同看到啊，没有，自己各个的，自己想的就是各个的那个东西。看到的时候，嘴巴里说你这个东西，我们两个都看到，共同看到，嘴巴里这样说，实际上没有。他就是这个譬喻。ད་དེ་འདྲ་རེད། ད་དེ་འདྲ་ཟེར་དུས་སྐབས་ལ་ད་དེ་སྐད་ཆ་ཐེངས་པོ་སླེབས་འོང་དུས་སྐབས་ལ་དེ་ནས་གནད་འགག་ཆེན་པོ་ཞིག་སླེབས་འོང་རེད་ཟེར། གནད་འགག་ཆེན་པོ་ཞིག་སླེབས་འོང་རེད་ཟེར། གནད་འགག་ཆེན་པོ་ག་རེ་སླེབས་པ་རེད་ཟེར་ན། ད་ངས་དེ་གཅིག་ཞུ་ཉན་བསྡད་སོང་ཨ། སློབ་དཔོན་ཆོས་གྲགས་ཀྱིས་དེ་ནི་རྗེས་གཞིག་སློབ་དཔོན་ཆོས་གྲགས་ཀྱིས་ག་ཟེར་ཚད་མ་བསྡུས་དུས་ཀྱི་ནང་ནས་རྗེས་གཞིག་དྲི་བ་ཟེར་མཁན་ཅིག་ཡོད་ར། ད་རྗེས་གཞིག་དྲི་བ་ནང་ག་རེ་གསུངས་ཡོད་རེད་ཟེར་ན། དེ་འདྲ་ཡིན་ན། དེ་འདྲ་ཡིན་ན། ངས་ཁྱོད་རང་ལ་ལྟ་དུས་སྐབས་ལ་ཁྱོད་རང་གི་གཟུགས་ཕུང་ངས་མཐོང་གི་མ་རེད་པས། ཁྱོད་རང་ང་ལ་ལྟ་དུས་སྐབས་ལ་ཨ་ནི་ངའི་གཟུགས་ཕུང་དེ་ཁྱོད་རང་གིས་མཐོང་གི་མ་རེད་པས། ད་དེ་མ་མཐོང་ན་དེ་ནི་ཧ་ཅང་ཐལ་འགྲོ་གི་ར། རེད་བ། ད་དེ་མཐོང་གི་ཡོད་ན། ཨ་ནི་ཁྱོད་རང་གིས་རྟོག་པ་ཤེས་དགོས་པ་མ་རེད། ང་ཚོ་རྟོག་མེད་ལ། ཕ་རོལ་པོའི་གཟུགས་ཕུང་དེ་རང་གིས་མཐོང་སོང་ན། དངོས་གནས་མཐོང་སོང་ན། རང་ཉིད་ཀྱི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་བག་ཆགས་དེ་ཡིད་ཀྱི་ཉེར་ལེན་འགྲོ་དགོས་བྱེད་ཀྱི་རེད་བ། འགྲོ་དགོས་ན། ཨ་ནི་ངེད་ཀྱིས་དེ་ནི་པའི་རྣམ་ཤེས་ཀྱིས་བཞག་པའི་བག་ཆགས་དེ་མཐོང་བསྡད་ཀྱི་གི་ཕ་རོལ་པོའི་གཟུགས་ཕུང་དེ་གི་ངོ་བོ་ལ་འགྲོ་བཞག་པ་ཡིན་ན། ཨ་ནི་ངའི་ཤེས་པ་དང་ཕ་རོལ་པོའི་གཟུགས་ཕུང་གཉིས་པོ་དེ། ངའི་ཤེས་པའི་གི་རྒྱུན་དེ་ཕ་རོལ་པོའི་གཟུགས་ཕུང་ངོ་བོ་ལ་འགྲོ་དུས་སྐབས་ལ་རྒྱུད་གཅིག་པ་ཆགས་འགྲོ་གི་འདུག་བ། སེམས་ཅན་གཉིས་རྒྱུད་གཅིག་པ་ཆགས་འགྲོ་གི་འདུག་བ་ཟེར་བ། དེ་རྩོད་པ་དེ་བྱུང་བ་རེད་ད། ད་དེ་ལ་ཨ་ནི་ག་རེ་སྒྲུབ་ཀྱི་བྱུང་བ་རེད་ཟེར་ན། རྗེས་གཞིག་དྲི་བ་ཟེར་མཁན་དེ་སྒྲུབ་ཀྱི་བྱུང་བ། མིའི་འཁོར་རྒྱུད་གཞན་སྒྲུབ་པ། བྱས་ཙང་ད་ཁ་སང་ནས་ང་ཚོ་དེ་འདྲའི་སྐད་ཆ་བཤད་དེ་རེད་བ། སྒོ་ལྔའི་རྣམ་ཤེས་ཀྱིས་གང་མཐོང་བ་དེ། ནང་ཤེས་པའི་བག་ཆགས་སད་ནས་བག་ཆགས་དེ་གི་ཉེར་ལེན་བྱས་ནས་འགྲོ་དགོས་རེད་ལབ་དེ་རེད་བ། ད་དེ་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་གིས་དེ་ནི། མིག་ཤེས་ཀྱིས་ཨ་ནི་གཞན་རྒྱུད་ཀྱི་ཕུང་པོ་མཐོང་གི་འདུག་བ། མཐོང་གི་ཡོད་དུས་སྐབས་ལ། དེ་གཞན་རྒྱུད་ཀྱི་ཕུང་པོ་དེ། ངའི་ཤེས་པའི་གི་བག་ཆགས། ངའི་ཤེས་པ་སྔ་མས་བཞག་པའི་བག་ཆགས་དེ་སད་རྒྱུ་ལ་བཞག་བག་ཆགས་དེ་གི་ཉེར་ལེན་བྱེད་པ་ལ་དེ་ནི་སྐྱེ་རྒྱུ་ཡིད་དགོས་བྱེད་ཀྱི་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་ད། དེ་དགོས་ཀྱི་ཡོད་ན་ཨ་ནི་ངའི་ཤེས་པའི་གི་རྒྱུན་དེ་བག་ཆགས་བྱས། བག་ཆགས་ཀྱི་རྒྱུན་དེ་གང་ཟག་ཕ་རོལ་པོའི་གཟུགས་ཕུང་ལ་འགྲོ་ན། གང་ཟག་ཕ་རོལ་པོའི་གཟུགས་ཕུང་དེ་ངའི་ཤེས་པའི་གི་རྒྱུན་ཆགས་འགྲོ་དུས་སྐབས་ལ་ང་གཉིས་རྒྱུད་གཅིག་པ་ཆགས་འགྲོ་གི་འདུག་ཨ་ཟེར། ཁྱོད་རང་གཟུང་འཛིན་རྫས་གཞན་ཡིན་ན། ཤེས་ལྡན་མེད་པ་ཡིན་ན། རེད་བ། དེ་ཆགས་འགྲོ་གི་འདུག་ཨ་ཟེར་ཡ་གི། ད་ཤེས་ལྡན་མེད་པའི་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་དེ་ཁ་ཚོན་བཤད་བསྡད་པ་དེ་འདྲ་ཡིན་ན་སྐྱོན་དེ་ཡོང་གི་འདུག་ཟེར་ནས་རྟགས་གསལ་བཏང་གི་ཡོད་རེད་བ། སྤྱིར་བཏང་རྗེས་གཞིག་དྲི་བ་ཟེར་ཡ་དེ་འཕྲོས་ས་ག་ནས་འཕྲོས་པ་རེད་ཟེར་ན། རྣམ་འགྲེལ་ལེའུ་གསུམ་པ་ནས་འཕྲོས་པ་རེད། རེད་བ། ལུས་ལྟ་བུའི་གཏན་ཚིགས་གསུམ་དང་འཕྲོས་པ་ཡན་ལག་ལྟ་བུའི་གཏན་ཚིགས་བཞི་ཟེར། འཕྲོས་པ་ཡན་ལག་ལྟ་བུའི་གཏན་ཚིགས་བཞི་དེ། གཏན་ཚིགས་གཞན་པ་བཞི་པོ་དེ་ལུས་ལས་འཕྲོས་དགོས་རེད་བ། འཕྲོས་དུས་ཙ་ནས་རྗེས་གཞིག་དྲི་བ་དེ་རྣམ་འགྲེལ་ལེའུ་གསུམ་པ་ནས་འཕྲོས་པ་རེད། སློབ་དཔོན་ཆོས་གྲགས་ཚད་མ་རྣམ་འགྲེལ་ལེའུ་གསུམ་པ་ནས་འཕྲོས་པ་རེད། ལེའུ་གསུམ་པ་ནས་འཕྲོས་སྟངས་འདྲ་བ་དེ་གང་འདྲ་འཕྲོས་དགོས་ཟེར་ན། ལེའུ་གསུམ་པའི་ནང་ལ་ད་ཤེས་ལྡན་བཀག་པ་རེད། གཟུང་འཛིན་རྫས་གཞན་བཀག་པ་རེད་བ། ད་ཤེས་ལྡན་བཀག་པ་དང་གཟུང་འཛིན་རྫས་གཞན་བཀག་པ་ཡིན་ན། རྗེས་གཞིག་དྲི་བ་ནང་རྟགས་གསལ་གསུམ་བཏང་ཡོད་རེད་བ། རྟགས་གསལ་དང་པོ་དེ་ག་རེ་ཟེར་ན། གཟུང་བ་དང་འཛིན་པ་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་ཡིན་པ་དེ་ཁྱོད་རང་ལེའུ་གསུམ་པ་ནང་ཞེ་པོ་ཅིག་བསྒྲུབས་སོང་། ཤེས་ལྡན་མི་འདུག་གཟུང་འཛིན་རྫས་གཞན་གྱིས་སྟོང་བ་རེད། གཟུང་བ་འཛིན་པ་རྫས་གཞན་གྱིས་སྟོང་བ་རེད་ཟེར་ནས་ཞེ་པོ་ཅིག་བསྒྲུབས་པ་ཡིན་ན། ཨ་ནི་དེ་འདྲ་ཡིན་ན། ད་རྟགས་གསལ་དང་པོ་དེ་ག་རེ་བཏང་ཡོད་རེད་ཟེར་ན། རྟགས་གསལ་དང་པོ་དེ་ག་རེ་བཏང་ཡོད་རེད་ཟེར་ན། གཞན་རྒྱུད་ཀྱི་གང་ཟག་རྟོགས་པའི་རྗེས་དཔག་ཚད་མ་ཅིག་ཡོད་ར། གཞན་རྒྱུད་ཀྱི་གང་ཟག་རྟོགས་པའི་རྗེས་དཔག་ཚད་མ་དང་། གཞན་རྒྱུད་ཀྱི་གང་ཟག་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་རེད་པས་ཟེར་ན་རྟགས་གསལ་གཅིག་རེད། དེ་གཉིས་གཟུང་འཛིན་རེད་བ། ཡུལ་དེ་འཛིན་པ། ཡུལ་དེ་གཟུང་བ་ཆགས་བསྡད་ཡོད་རེད། ཡུལ་གྱི་རྗེས་དཔག་དེ་འཛིན་པ་ཆགས་བསྡད་ཡོད་རེད་བ། དེ་རྟགས་གསལ་གཅིག་དེ་ལས་དེ་ཁ་ཚོ་གང་དུ་འགྲོ་ཚར་ད། དེ་རྟགས་གསལ་གཅིག་རེད་བ། ཨ་ནི་ཀུན་མཁྱེན་ཡེ་ཤེས་ཀྱིས། དཔེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་གྱིས་ཆོས་ཐམས་ཅད་རྟོགས་དགོས་རེད་བ། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་ལྟ་བུ་དེ་གིས་ཉོན་མོངས་རྟོགས་དགོས་རེད་བ། སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་ལྟ་བུ་དེ་གིས་རྣམ་མཁྱེན་དང་རྒྱུད་ཐ་དད་པའི་གང་ཟག་རྒྱུད་ཀྱི་སེམས་ཅན་གྱི་ཕུང་པོ་རྟོགས་དགོས་རེད་བ། རྟོགས་ཀྱི་ཡོད་དུས་ཁོ་གཉིས་རྫས་གཞན་གྱིས་སྟོང་བ་རེད་པས། ཁོ་གཉིས་རྫས་གཅིག་རེད་པས། རྟགས་གསལ་གཉིས་པ་དེ་རེད་བ། རྟགས་གསལ་གསུམ་པ་དེ་ག་རེ་ཟེར་ན། གཞན་སེམས་ཤེས་པའི་མངོན་ཤེས་དེ་གིས་གཞན་གྱི་སེམས་མཐོང་གི་རེད་བ། གཞན་སེམས་ཤེས་པའི་མངོན་ཤེས་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད་བ། མངོན་སུམ་རེད་བ། ཡིད་ཀྱི་མངོན་སུམ་རེད་བ། གཞན་སེམས་ཤེས་པའི་མངོན་ཤེས་ལྟ་བུ་དེ་གིས་གཞན་གྱི་སེམས་མཐོང་གི་ཡོད་དུས་སྐབས་ལ། གཞན་སེམས་ཤེས་པའི་མངོན་ཤེས་དང་གཞན་གྱི་སེམས་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་རེད་པས། རྒྱུད་གཅིག་པ་རེད་པས། ངོ་བོ་གཅིག་པ་རེད་པས། རྫས་གཅིག་གིས་སྟོང་བ་རེད་པས། དེ་ཡིན་ན། ད་དེ་གསུམ་པོ་ག་རེ་ཆགས་པ་ཡིན་ན་ཡང་ཨ་ནི་གང་ཟག་རྒྱུད་གཅིག་པ་རེད་འགྲོ་གི་འདུག་ངེས་འབྱེད་ཀྱི་རྗེས་དཔག་ཚད་མ་དེ། གང་ཟག་ཕ་རོལ་པོའི་རྒྱུད་ཐ་དད་ཀྱི་གང་ཟག་དེ་རྟོགས་འོས་དེ་ག་ལ་དེ་གཉིས་རྫས་གཅིག་པ་ཡིན་ན། རྗེས་དཔག་སྔ་མས་བཞག་པའི་བག་ཆགས་ཀྱི་རྒྱུན་དེ་ཕ་གི་ངོ་འགྲོ་གི་བྱེད་ཀྱི་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་དེ་རང་དང་རྒྱུད་ཐ་དད་པའི་སེམས་ཅན་རྟོགས་འོས་དེ་ག་ལ། ཁོ་གཉིས་གཟུང་བ་དང་འཛིན་པ་རེད་བ། རྫས་གཞན་གྱིས་སྟོང་བ་ཡིན་ན། ཨ་ནི་སངས་རྒྱས་དང་ད་ལྟ་ལྷག་བསྡད་པའི་སེམས་ཅན་གཉིས་པོ་དེ་རྫས་གཅིག་ཆགས་འགྲོ་གི་རེད། རྒྱུད་གཅིག་ཆགས་འགྲོ་གི་འདུག་བ། གཞན་སེམས་ཤེས་པའི་མངོན་ཤེས་ལྟ་བུ་དེ་གིས་གཞན་གྱི་སེམས་ཤེས་ཡོང་དུས་ག་ལ། ཨ་ནི་མངོན་ཤེས་དེ་དང་གཞན་གྱི་སེམས་གཉིས་པོ་དེ་རྒྱུད་གཅིག་པ་ཆགས་འགྲོ་གི་འདུག་བ་ཟེར་ནས་རྩོད་པ་གསུམ་གྱི་ནང་ནས། རྗེས་དཔག་གི་རྩོད་པ་དེ་དང་རྣམ་མཁྱེན་གྱི་རྩོད་པ་དེ་དཔེ་ལས་སླ་པོ་རེད། གཞན་སེམས་ཤེས་པའི་མངོན་ཤེས་ཀྱི་རྩོད་པ་དེ་དཀའ་ལས་ཁག་ཤོས་ཆགས་འདུག་ད། དེ་ད་ལྟ་ངས་སྐད་ཆ་བཤད་བསྡད་དང་འདྲ་པོ་ཆགས་འདུག་ད། དེ་ཡང་དེ་ངོ་བོ་གཅིག་པ་ཆགས་ན་ཡང་རྒྱུད་གཅིག་པ་ཆགས་འགྲོ་གི་རེད། ད་དེ་ལན་བཏབ་བདེ་པོ་རེད། ག་རེ་ཟེར་ན་ཁོ་གཉིས་ནུ་ཆུ་ཟོ་ཆུ་རེད་བ། སངས་རྒྱས་དང་ད་ལྟ་ལྷག་བསྡད་པའི་སེམས་ཅན་གཉིས། ད་དང་པོ་དང་གཉིས་པ་ཏོག་ཙམ་ལས་སླ་པོ་ཡོད་རེད། དང་པོ་དང་གཉིས་པ་ལས་སླ་པོ་ཡོད་དོ་ག་རེ་ཟེར་ན། ངས་གཟུང་འཛིན་རྫས་གཞན་གྱིས་སྟོང་བ་བཞག་པ་དེ་གཟུང་འཛིན་ཐམས་ཅད་ལ་བཞག་གི་མེད། རེད་བ། ལྷག་པར་དུ་རྟོག་པ་ལ་བཞག་གི་མེད། དེ་ཁ་སང་ང་ཚོ་ལབ་ཚར་ཡིན་པ། རྟོག་པ་ལ་བཞག་གི་མེད། རྗེས་དཔག་གིས་གང་ཟག་ཕ་རོལ་པོ་རྟོགས་པ་དེ་གང་ཅིས་རྟོགས་དགོས་རེད་ཟེར་ན། རྗེས་དཔག་གིས་གང་ཟག་ཕ་རོལ་པོའི་རྒྱུད་རྟོགས་པ་དེ་ག་རེ་རྟོགས་དགོས་རེད་ཟེར་ན་ཚོད་དཔག་གི་ལམ་ནས་རྟོགས་ཡོད་རེད། མ་གཏོགས་བག་ཆགས་སད་ནས། བག་ཆགས་སད་པའི་སྟོབས་ཀྱིས་རྗེས་དཔག་སྔ་མས་བཞག་པའི་བག་ཆགས་སད་པའི་སྟོབས་ཀྱིས་བག་ཆགས་དེ་གཞན་རྒྱུད་ཀྱི་ཤེས་པའི་ངོ་བོར་འགྲོ་ནས་རྟོགས་པ་མ་རེད། གཞན་རྒྱུད་ངོ་བོར་འགྲོ་ནས་རྟོགས་པ་མ་རེད། ག་ཟེར་ན་ཚོད་དཔག་གི་ལམ་ནས་རྒྱུ་མཚན་གྱི་ལམ་ནས་རྟོགས་པ་རེད། རྒྱུ་མཚན་གྱི་ལམ་ནས་ཚོད་དཔག་གི་ལམ་ནས་རྟོགས་ཀྱི་ཡོད་དུས་ག་ལ་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན་གཟུང་བ་དང་འཛིན་པ་ངོ་བོ་གཅིག་པ་དགོས་ཀྱི་མ་རེད། ད་དེ་ལན་དེ་བཏབ་བདེ་པོ་རེད་འདུག་ཨ། གཟུང་འཛིན་རྫས་གཞན་གྱིས་སྟོང་བ་ཡིན་ཟེར་ཡ་དེ་གཟུང་འཛིན་ཐམས་ཅད་ལ་བཞག་གི་མེད་ད། ལྷག་པར་དུ་རྟོག་པ་ལ་བཞག་གི་མེད། ད་དེ་ལན་དེ་བཏབ་བདེ་པོ་བྱས། ད་ཀུན་མཁྱེན་ཡེ་ཤེས་དང་དེ་ནི་ད་ལྟ་ག་རེ་ཟེར་རེད། ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་འོ། གང་ཟག་དེ་ལ་སྦྱང་འོང་དུས་ག་ལ། ཀུན་མཁྱེན་ཡེ་ཤེས་ཀྱིས་མ་རྟོགས་པའི་ཆོས་ཅིག་ཡོད་མ་རེད། ཀུན་མཁྱེན་ཡེ་ཤེས་ཀྱིས་རྟོགས་པ་དེ་བག་ཆགས་སད་རྟོགས་ཀྱི་མ་རེད། སྒྲིབ་པ་དག་པའི་སྟོབས་ཤིག་རེད། སྒྲིབ་པ་ཡོངས་སུ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་དག་པ་ཡིན་ཙང་ནི་ཨ་ནི་ཁོ། རྫས་ཐ་དད་དུ་རྫས་གཅིག་པའི་ཤེས་བྱ་ཡོངས་རྫོགས་རྟོགས་ཀྱི་རེད། མ་གཏོགས་ཀུན་མཁྱེན་ཁོ་རང་གིས་སྔ་མས་བཞག་པའི་བག་ཆགས་དེ་སད་པའི་སྟོབས་ཀྱིས་བག་ཆགས་ཀྱི་ཕྱོགས་གཅིག་ཀུན་མཁྱེན་ངོ་བོར་འགྲོ། བག་ཆགས་ཀྱི་ཕྱོགས་གཅིག་ཡུལ་ངོ་བོར་འགྲོ་རྟོགས་དགོས་ཡ་ཡོད་མ་རེད། དེ་སྒྲིབ་པ་དག་སྟོབས་ཅིག་རེད་མ་གཏོགས་ད་ལྟ་ང་རང་ཚོ་གི་སེམས་ཅན་གྱི་རྒྱུད་ཀྱི་སྒོ་ལྔའི་རྣམ་ཤེས་སྤྱི་སྟོང་ཞིག་མ་རེད། རེད་བ། ད་དེ་ལན་དེ་བཏབ་བདེ་པོ་རེད་འདུག་ད་ལན་གསུམ་པ་དེ། དཔེ་མི་སྲིད་པ་རྙོག་དྲ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ལན་གསུམ་པ་དེ་ང་ཚོ་བཤད་བསྡད་པ་དང་གཅིག་པ་གཅིག་རྐྱང་རེད་བ། མངོན་ཤེས་དེ་མངོན་སུམ་རེད། ཡིད་ཀྱི་མངོན་སུམ་རེད་བ་ཁོ། ཡིད་མངོན་རེད་བ། ད་དཔེར་ན་ད་ངེས་འབྱེད་ཀྱི་མངོན་ཤེས་ལྟ་བུ་གཅིག་གིས་མངོན་ཤེས་ཡོད་པ་ཆ་བཞག་མངོན་ཤེས་དེ་གིས་ཁྱོད་རང་གཅིག་གི་སེམས་ཤེས་འོང་དུས་ག་ལ། ཁོ་གཉིས་ཡིད་གཅིག་ཆགས་བསྡད་ཡོད་རེད། འདི་ནི་ག་རེ་ཟེར་དགོས་རེད། སེམས་ཅན་གྱི་རྒྱུད་ཀྱི་མངོན་ཤེས་རེད། སོ་སོ་སྐྱེ་བོའི་རྒྱུད་ཀྱི་མངོན་ཤེས་ཡོད་ཆོག་གི་རེད། ཡོད་དུས་ག་ལ་ཁོ་གིས་གཞན་རྒྱུད་ཀྱི་སེམས་མཐོང་ཡ་དེ་ང་ཚོ་མིག་ཤེས་ཀྱིས་ཕ་གི་ཕྱི་རོལ་གྱི་གཟུགས་མཐོང་ཡ་དང་གཟུང་འཛིན་ཡིད་མངོན་གྱི་གཟུགས་མཐོང་ཡ་དང་འདྲ་བོ་ཡིན་དགོས་རེད། ད་ཁོ་འགྲོ་སྟངས་དེ། འགྲོ་སྟངས་ཡིན་དགོས་དེ་ད་དེ་ལན་དེ་ལ་ལན་འདྲ་མི་འདྲ་རྒྱག་གི་བྱུང་བ་རེད། ད་དེ་གཅིག་པོ་མ་རེད་རོ། དཔེར་ན་ཆ་བཞག་ན་རྗེས་དཔག་ལ་བསམ་བློ་གཏོང་ན་གཞན་རྒྱུད་དུ་ཕར་བཞག་ཞོག་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ལྟ་བུ་བྱས་ན་སྒྲ་མི་རྟག་པ་དང་རྫས་ཐ་དད་རེད་བ། ལ་ཡི་སྟེང་ནས་མེ་རྟོགས་པའི་རྗེས་དཔག་འདྲ་བོ་བྱས་ན་ཁོ་དང་རྫས་ཐ་དད་དེ་སེམས་ཙམ་པས་བཞག་དགོས་རེད། ཚང་མས་བཞག་དགོས་རེད། ཨ་ལས་གཞན་རྒྱུད་ལ་རྒྱག་འཁོར་དགོས་ཡ་ཡོད་མ་རེད། ཁོ་ཡུལ་ད་ག་ཟེ་རྒྱག་ན་ཡང་ཁོ་རྫས་ཐ་དད་ཆགས་བསྡད་ཡོད་རེད། སེམས་ཙམ་པས། སེམས་ཙམ་པས་བཞག་དགོས་རེད་དེ། ངོ་བོ་གཅིག་ཐ་དད་ཀྱི་ཁྱད་པར་ཆེ་གང་ཅི་ཡོད་མ་རེད། གཅིག་དེ་རེད། ག་རེ་ཟེར་ན་གཟུང་འཛིན་ཡིད་མངོན་གྱི་གཟུགས་མཐོང་དུས། གཟུང་འཛིན་ཡིད་མངོན་གྱི་གཟུགས་མཐོང་འོང་དུས་ག་ལ་ད་གིན་ལབ་པ་ནང་བཞིན་བག་ཆགས་བཞག་ནས་བག་ཆགས་སད་ནས་བག་ཆགས་དེ་ཕྱོགས་གཉིས་ཀྱི་ངོ་བོ་འགྲོ་ནས་མཐོང་དགོས་དང་དེ་མཐོང་དགོས་ཀྱི་ཡོད་ན། གཞན་སེམས་ཤེས་པའི་མངོན་ཤེས་ལྟ་བུ་དེའོ་སོ་སོ་སྐྱེ་བོའི་རྒྱུད་ཀྱི་ཡིད་མངོན་རེད། གཟུང་འཛིན་ཡིད་མངོན་དང་གཅིག་པ་གཅིག་པ་རེད། དེ་གི་གཞན་གྱི་སེམས་མཐོང་དུས་ག་ལ་ད་གིན་ནང་བཞིན་བྱས་ནས་བག་ཆགས་གཅིག་ཕ་གི་ངོ་བོ་འགྲོ་ནས་མ་མཐོང་ན་གང་ཅིར་མཐོང་གི་རེད་ཟེར་བཞིན། འོ་དེ་རེད་ད། ད་དེ་འདྲ་ཡིན་ན་ད་གིན་དེ་རེད་འགྲོ་ར། ཁོ་གཞན་སེམས་ཤེས་པའི་མངོན་ཤེས་ཀྱི་ཤེས་པའི་རྒྱུན་དེ་གཞན་སེམས་ངོ་བོ་འགྲོ་འཕོ་འགྲོ་ར་ད། དེ་འགྲོ་སོང་ན། གང་ཟག་གཉིས་རྒྱུད་གཅིག་པ་ཆགས་འགྲོ་གི་རེད་བ། དེ་སེམས་ཙམ་པས་བཞག་གི་མ་རེད་བ། ཨོ། ད་དེ་ཆགས་འགྲོ་དུས་སྐབས་ད་དེ་ལན་དེ། ད་དེ་ལན་དེ་སློབ་དཔོན་ཆོས་གྲགས་ཁོ་རང་གིས་རྗེས་གཞན་འགྲེལ་པ་བྱས། སློབ་དཔོན་ཆོས་གྲགས་ཀྱི་རྗེས་གཞན་འགྲེལ་པའི་འགྲེལ་པ་སློབ་དཔོན་དུ་བ་ལྷ་གིས་རྒྱ་གར་སློབ་དཔོན་དུ་བ་ལྷ་གིས་རྗེས་གཞན་འགྲེལ་པའི་འགྲེལ་པ་ཡོད་རེད་བ། འགྲེལ་པ་བྱས། ད་དེ་ནི་མ་བོད་ཀྱི་འགྲེལ་པ་ཡོངས་རྫོགས་ནང་ལ་ལན་དེ་ག་རེ་བརྒྱབ་ཡོད་རེད་ཟེར་ན། གཅིག་པ་གཅིག་རྐྱང་རེད། གཟུང་འཛིན་ཡིད་མངོན་གྱི་གཟུགས་མཐོང་བ་དང་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་གཞན་མཐོང་བ་གཉིས་ཁྱད་པར་གཅིག་པ་གཅིག་པ་རེད། དེ་ལན་རྒྱག་ཐུབ་མ་རེད། ལོགས་ཀ་རེད་ཟེར་ནས། གཅིག་པ་ཡིན་ན་ཨ་ནི། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་ད་གཞན་སེམས་དེ་གང་ཅིར་མཐོང་གི་རེད་ཟེར་དུས་སྐབས་ལ་ད་ལན་ག་རེ་རྒྱག་རེད་ཟེར་ན། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་གཞན་གྱི་སེམས་དེ་ཇི་མ་ཇི་བཞིན་མཐོང་ཡོད་མ་རེད། ལན་ད་བཏགས་ཡོད་ར། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་གང་ཅིར་མཐོང་རེད་ཟེར་ན། གཞན་སེམས་དང་འདྲ་བའི་རྣམ་པ་ཞིག་མ་གཏོགས་གཞན་སེམས་ངོ་མ་མཐོང་ཐུབ་ཡོད་མ་རེད་ལབ་རེད་ད། གཞན་སེམས་དང་ཆ་འདྲ་བའི་རྣམ་པ་ཅིག་མཐོང་གི་རེད་ད། མ་གཏོགས་གཞན་སེམས་དངོས་གནས་མཐོང་ཡོད་མ་རེད། སེམས་ཙམ་པའི་ལན་དེ། གཞན་སེམས་དང་ཆ་འདྲ་བའི་རྣམ་པ་ཅིག་མ་གཏོགས་གཞན་སེམས་ངོ་མ་མཐོང་ཐུབ་ཡོད་མ་རེད། གཞན་སེམས་དང་ཆ་འདྲ་བའི་རྣམ་པ་དེ། གང་ཟག་ཕ་རོལ་པོའི་རྒྱུད་ཀྱིས་བསྡུས་པ་མ་རེད། མངོན་ཤེས་རྒྱུད་ལ་ལྡན་པའི་གང་ཟག་ཁོ་རང་གི་རྒྱུད་ཀྱིས་བསྡུས་པ་རེད། མངོན་ཤེས་རྒྱུད་ལ་ལྡན་པའི་གང་ཟག་ཁོ་རང་གི་སྐྱེ་བ་སྔ་མའི་བག་ཆགས་སད་པའི་སྟོབས་ཀྱིས་དེའི་བག་ཆགས་ཀྱི་ཆ་གཅིག་དེ། གཞན་སེམས་ཤེས་པའི་མངོན་ཤེས་ཀྱི་ངོ་བོར་འགྲོ། བག་ཆགས་ཀྱི་ཆ་གཞན་པ་གཅིག་དེ། གཞན་གྱི་སེམས་དང་འདྲ་བའི་གི་གཞན་སེམས་དང་འདྲ་བའི་གི་རྣམ་པ་ཅིག་ཡོད་རེད་བ། དེའི་ཆ་ལ་འགྲོ་ནས་མཐོང་རྒྱུ་དེ་དེ་མཐོང་བསྡད་ཡོད་རེད་མ་གཏོགས་གཞན་སེམས་ཇི་མ་ཇི་བཞིན་མཐོང་ཡོད་མ་རེད་ཟེར་ལན་དེ་བཏབ་ཡོད་རེད་ད། གང་ཅི་རེད་ཟེར་ན། ངས་སྐྱེ་བ་སྔ་མའི་ཤེས་པའི་བག་ཆགས་སད་པའི་སྟོབས་ཀྱིས་བག་ཆགས་གཅིག་མངོན་ཤེས་དང་བག་ཆགས་གཅིག་པོ་དེ་མངོན་ཤེས་ཀྱི་ཡུལ་དུ་བྱས་པའི་གཞན་སེམས་དང་འདྲ་བའི་རྣམ་པ་དེ་ལ་སྐྱེ་བ་རེད། ད་དྲི་བ་གཅིག་སླེབས་ཀྱི་ཡོད་རེད། དེ་ཁ་དེ་དྲི་བ་དེ་ཡོད་རེད། དེ་འདྲ་ཡིན་ན་ག་རེ་ཟེར་དགོས་རེད། མངོན་ཤེས་སྐྱེ་དགོས་ཡ་ཅིག་མི་འདུག་ཨ་ཟེར་ད། མངོན་ཤེས་ལ་བེད་སྤྱད་མི་འདུག་ཨ་ནི་མངོན་ཤེས་དེ་ཕ་རོལ་པོའི་སེམས་མཐོང་གི་མིན་ཚོད་དཔག་བྱེད་ཐུབ་ཀྱི་མ་རེད་བ། ཕ་རོལ་པོའི་གི་ག་རེ་བྱ་བ་ག་རེ་བྱེད་དང་མ་བྱེད་དང་ལས་ཀ་ག་རེ་བྱེད་དང་མ་བྱེད་དང་བསམ་བློ་ག་རེ་བཏང་གི་ཡོད་དང་མེད་དང་དེ་འདྲ་གི་ཆེད་དུ་མངོན་ཤེས་སྒྲུབ་དགོས་ཡ་དེ་རེད་བ། ད་དེ་འདྲའི་མཐོང་ཐུབ་ཀྱི་མེད་ན་དེ་བྱེད་ཐུབ་ཀྱི་མ་རེད་བ་ཟེར། དེ་ཏག་ཏག་ཚད་ཐིག་གི་རེད་ལབ་ཡོད་རེད། དཔེ་ག་རེ་བྱ་ཟེར་ན། ལས་དང་ལྷ་ལ་སོགས་པའི་སྟོབས་ཀྱིས། རྨི་ལམ་བྱེད། ལས་དང་ལྷ་ལ་སོགས་པའི་སྟོབས་ཀྱིས་ལབ་ཡོད་རེད། དཔེར་ན་ང་ཚོ་གང་ཟག་རིགས་འགའ་ཞིག་རྨི་ལམ་མཐུག་པོ་དེ་འདྲ་ཡོད་རེད། ཏག་ཏག་ཉི་མའི་གུང་ག་རེ་བྱུང་ན་ཡང་རྨི་ལམ་ནང་ལ། རྨི་ལམ་གྱི་ཐིག་འགྲོ་མཁན་དེ་འདྲས། རིགས་འགའ་ཞིག་ང་ཚོ་ཡི་དམ་ལྷ་སྒྲུབ་ར། ལྷ་སྒྲུབ་ལྷ་སྒྲུབ་ལྷ་སྒྲུབ་པར་རིས་གཅིག་ལ་ཁོ་ག་རེ་ཟེར་དགོས་རེད། ཁོ་རང་ལ་སང་ཉིན་གནངས་ཉིན་འབྱུང་རྒྱུ་ག་རེ་ཡོད་པ་དེ་ཏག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 ་མཐོང་ཐུབ་རེད་ད། ཇི་མ་ཇི་བཞིན་མཐོང་གི་ཡོད་མ་རེད། སང་ཉིན་གནངས་ཉིན་གཞི་ནས་འོང་རྒྱུ་རེད་བ། སང་ཉིན་གནངས་ཉིན་གྱི་དོན་དག་གཞི་ནས་འོང་རྒྱུ་རེད་བ། ཡིན་ན་དེ་རིང་ནས་སང་ཉིན་གནངས་ཉིན་འོང་རྒྱུ་དེ་ཚོ་ཏག་ཏག་ཚོད་དཔག་བྱེད་ཐུབ་ཡ་ཅིག་ཡོད་རེད་བ། དེ་འདྲ་བོ་ཅིག་རེད། ཁོ་ཏག་ཏག་ཇི་མ་ཇི་བཞིན་དུ་མཐོང་ཡོད་མ་རེད་དེ། ཏག་ཏག་ཕ་གི་གཞན་གྱི་བསམ་བསྡད་ཡ་དེ་ཆ་འདྲ་བ་ཅིག་མཐོང་ཐུབ་ཀྱི་ཡོད་དེ་ཚོད་དཔག་དེ་བྱེད་ཐུབ་ཀྱི་རེད། ད་དེ་ཟེར་བ། ལས་དེ་ལྟ་ཡོད་ར། རྨི་ལམ་བྱེད་ལས་བྱེད། ཨ་ནི་ག་རེ་ཟེར་བ་རེད་དེ་རེད། ལྷ་ཡི་བྱིན་རླབས། ལས་ཟེར་ན་ང་ཚོ་ལས་བྱེད་ད། མ་རེད། ལས་དབང་གི་རིགས་ཅིག་འགའ་ཞིག་དེ་འདྲ་ཡོད་ས་ར། གང་ཟག་འགའ་ཞིག་ཚོད་དཔག་བྱེད་ཐུབ་མཁན་དེ་རེད། དེ་རེད། ད་དེ་ཁ་ཐུག་སླེབས་ཡོད་དེ་ནི་ངས་ད་གིན་སྐད་ཆ་བཤད་དེ་བཞིན་དུ་དེ་ངོ་ཐུག་དགོས་རེད། ངས་ད་གིན་སྐད་ཆ་དེ་ཐུག་དགོས་རེད། དེ་འདྲ་ཡིན་ན་ད་ང་ཚོ་མིག་ཤེས་ཀྱི་གང་ཟག་གཞན་གྱི་ཕུང་པོ་མཐོང་གི་མ་རེད་པས་ཟེར་ཡ་དེ་སླེབས་འོང་དུས་རྩོད་པ་དེ་རྒྱག་རོགས་ཨ། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་གཞན་གྱི་སེམས་དངོས་གནས་དེ་མཐོང་གི་མེད་ན། ངས་ཁྱོད་རང་ལ་ལྟ་དུས་སྐབས་ལ་ངའི་མིག་ཤེས་ཀྱིས་ཁྱོད་རང་གི་ཕུང་པོ་མཐོང་གི་མ་རེད་པས། ལབ་དུས་ད་མཐོང་གི་མ་རེད་ལབ་ས་ངོ་ལས་རེད་ད། མཐོང་གི་མ་རེད་ལབ་ད། ཆ་འདྲ་བ་ཅིག་མ་གཏོགས་མཐོང་གི་མ་རེད་ཟེར། ད་འདི་དང་པོ་དེ། ད་དེ་ལ་དེ་སྐབས་ལ་ངེད་ཀྱི་མིག་ཤེས་ཀྱིས་ཁྱོད་རང་ཚོ་གི་གཟུགས་ཕུང་མཐོང་འོང་དུས་སྐབས་ལ། ཁྱོད་རང་ཚོ་གཟུགས་ཕུང་ཇི་མ་ཇི་བཞིན་མཐོང་གི་རེད་པས་ཟེར། མཐོང་གི་མ་རེད་ཟེར། གཅིག་པ་རེད་ཟེར། ཨ་ནི་མ་རེད་ད། དེ་ངས་ལབ་འཇོག་མ་རེད། དཔེ་ཆ་ནང་ལ་ཡོད་རེད་ད། རྩོད་པ་དེ་དེ་དཔེ་ཆ་ནང་ལ་ཡོད་ད། མཐོང་གི་མ་རེད་ཟེར། མཐོང་གི་མེད་ན་ཨ་ནི་ག་རེ་མཐོང་གི་རེད་ཟེར་དུས་སྐབས་ལ་ཁྱོད་རང་གི་གཟུགས་ཕུང་དང་ཆ་འདྲ་བའི་གི་རྣམ་པ་ཞིག་མཐོང་གི་རེད་ཟེར། ཆ་འདྲ་བའི་རྣམ་པ་དེ་ཁྱོད་རང་གི་རྒྱུད་གཅིག་པ་མ་རེད། ང་དང་རྒྱུད་གཅིག་པ་རེད་ཟེར། དེ་ངའི་མིག་ཤེས་ཀྱི་བག་ཆགས་སྔ་མ་གི་སྐྱེ་བ་སྔ་མའི་བག་ཆགས་བཞག་པ་དེ་སད་ནས་བག་ཆགས་ཀྱི་ཕྱོགས་གཅིག་མིག་ཤེས་ངོ་བོ་འགྲོ། བག་ཆགས་ཀྱི་ཕྱོགས་གཅིག་དེ་ཁྱོད་རང་གི་ཕུང་པོ་དང་འདྲ་བའི་གི་གཟུགས་ཤིག་འདུག་བ། དེའི་རྣམ་པ་ལ་སྐྱེ་བཞག་རེད། དེ་ངས་མཐོང་བསྡད་ཡག་དངོས་གནས་མཐོང་བསྡད་ཡག་གི་ཁྱོད་རང་ཕུང་པོ་འདྲ་བོ་དེ། ངའི་ཤེས་པའི་རྒྱུན་ཕྱི་མ་རེད་མ་གཏོགས་ཁྱོད་རང་གི་ཤེས་པའི་རྒྱུན་ཕྱི་མ་མ་རེད་གསུངས་ཏེ། དེ་ལན་གསལ་པོ་རྒྱག་པ་རེད་སེམས་ཙམ་པས། ཨོ་དེ་རེད་ད། སེམས་ཙམ་པའི་ལྟ་གྲུབ་དེ་ད་ག་ནས་རེད་ཆགས་སོང་། ད། ཡ་ད་དེ་འདྲ་ཅིག་རེད། དེ་ཡིན་དུས་སྐབས་ལ། ད་དེ་གས་དེ། ད་ག་རེ་ཟེར་དགོས་རེད། སེམས་ཙམ་པ་ཁོ་རང་ཚོ་གི་དཔེ། ད་ལྟ་གྲུབ་སྙིང་པོ། ལྟ་གྲུབ་ཀྱི་དཔེ་འདི་མ་དེ་རེད་ད། དངོས་གནས་རེད་ད། སེམས་ཙམ་པའི་ལྟ་གྲུབ་བྱས་པ་ཡིན་ན་ལྟ་གྲུབ་སྙིང་པོ་དེ་གས་དེ་རེད་སོང་། ང་ཡིན་ན་ཡང་དཔེ་ཆ་ཁྲིད་ནས་ལོ་25་འགྲོ་ས་ར། ཆུང་ཆུང་སྒང་ནས་ཁྲིད་འཇོག་ར་ད། ཡིན་ན་ཡང་སེམས་ཙམ་པའི་ལྟ་གྲུབ་དེ་འདྲའི་རྡོག་རྡོག་གཅིག་བཟོས་ནས་ཨ་ནི་ཉི་མ་མང་པོ་ལ་བང་བསྒྲིགས་ནས་སེམས་ཙམ་པའི་ལྟ་གྲུབ་གཅིག་པོ་ཨ་འདྲ་བྱས་ནས་བང་བསྒྲིགས་ནས་རུག་རུག་བྱས་ནས་སྐད་ཆ་བཤད་དེ་ད་རེས་ཐེངས་དང་པོ་ཡིན། ཡ་ཡ་ད་དེ་རིང་དེ་ངོ་བཞག་གི་ཡིན་ད། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་མི་སྲིད། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།